ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ་སྐྱོད་པ། ད་དེ་རིང་ང་དང་ཡང་དབུ་མའི་ལྡེ་མིག་དེ་ནི་ཁག་10པ་བོ་ཞུ་ཅེས་ནོག་ཇུ། སྐྱོད་པ་དེ་ནི་ད་ང་དང་དང་དེ་ནི་རྩ་བའི་དེ་ནི་ང་དང་བདེན་པ་གཉིས་དང་འབྲེལ་བའི་ཐོག་ནས་ང་དང་ཡི་ག་ཞུ་ཟིན་ནོག་ལ། སྐྱོད་པ་ས་ན་ང་དང་གཞི་དངོས་པོའི་གནས་ལུགས་ག་ཟུག་ཞིག་གཏན་ལ་ཕབ་པ་ཡོད་ན་གཞི་བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་དེ་ནི་ང་དང་གཏན་ལ་ཕབ་པ་ནོག། ད་དེ་ན་ཙོགས་ས་ཅ་ལག་དངོས་པོ་ཅ་ལག་ཤེས་བྱ། འོ་ད་ག་ཟུག་ཅ་ལག་ཞིག་ཡིན་ན་དེ་ཡང་ངོ་གཉིས་སུ་ཡོད་ཀྱག། ཀ་བོ་ཁྱེར་ཏེ་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཏེ་གཉིས་སུ་ཡོད་ནོག་ཞུ་ཟེར་ན་ལ། ཀ་བོ་ཁྱེར་ཏེ་ན་ཀུན་རྫོབ་བདེན་པ་ཞུ་མཁན་པོ་ང་དང་མཐོང་ཙམ་ཙམ་དང་སྣང་ཙམ་ཅིག་གི་ཆ་ནས་དེ་ནི་ང་དང་ཨ་ཟུག་གོ་མཐོང་ཙམ་སྣང་ཙམ་རིག་པའི་ཆ་ནས་ད་དེ་ཟུག་ཞིག་ག་ནས་ཨ་ཟུག་གོ་ད་ང་དང་། འོ་ད་དེ་ཟུག་ཞིག་ག་ནི་ཀུན་རྫོབ་བདེན་པ་ཞུ་ཟེར། ང་དང་མཐོང་སྣང་ཙམ་ཞིག་ག་ནི་འཇོག་ཅེས་ཤིག་ད་ཀུན་རྫོབ་བདེན་པ་ཞུ་ཟེར་ན། དོན་དམ་བདེན་པ་ཞུ་ཅིག་དང་དངོས་པོ་ཅ་ལག་ག་ཟུག་ཞིག་ཡིན་ན་དེ་གནས་སྟངས་མཐར་ཐུག་པ་དེ་ནི་བདེན་པའི་གནས་ལུགས་མཐར་ཐུག་པ་དེ་དོན་དམ་བདེན་པ། ཀ་བོ་ཁྱེར་ཏེ་ན་དོན་དམ་བདེན་པ་བོ་ཁྱེར་ཏེ་ན་སྟོང་ཉིད་ཡིན་ནོག་ཧ་ལ། སྐྱོད་པ་སང་ན་དེ་བོའི་ཐོག་ནས་ཅ་ལག་ག་ཟུག་ཞིག་ཡིན་ན་གཉིས་གཉིས་སུ་ཡོད་ཀྱག། ཀ་བོ་ཁྱེར་ཏེ་ན་དེ་གཉིས་དེ་གནས་སྟངས་པོ་ང་དང་ཧ་མ་གོ་ན། དེ་ནི་དེའི་དབང་གིས་དེ་ནི་ང་དང་ཅ་ལག་ག་ཟུག་ཞིག་ཡིན་ནའང་དེ་ནི་ང་དང་དངོས་པོ་ཅ་ལག་ཅི་ཞིག་ཡིན་ན་གང་ཞིག་ཡིན་ནའང་དེ་ནི་ང་དང་འབྲེལ་བ་བཅོ་དགོས་ས་ན་འབྲེལ་བ་བཅོ་ཡ་ཅིག་དང་འབྲེལ་བ་ཡོད་ཀྱག་ཟེར། ང་དང་ཅ་ལག་ག་ཟུག་ཞིག་ཡིན་ན་དེ་ཡོད་པ་ས་ན་དེ་འབྲེལ་བ་བཅོ་སའི་ཅ་ལག་པ་དངོས་པོའི་གནས་ལུགས་གཉིས་གཉིས་ཡོད་ན་ཀ་བོ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་རྣམ་གཞག་དེ་གཉིས་ཀ་ཧ་མ་གོ་བ་དེ་ནི་ང་དང་དེ་གནས་སྟངས་པོ་རྨོངས་སེ་དེ་བོ་ཧ་མ་གོ་བ་དེ་ནི་དེ་བོའི་ཐོག་ང་དང་འབྲེལ་བ་བཅོ་སའི་ཟུག་བཅོ་ཅིག་དང་དེ་ནི་ང་དང་མང་པོ་ཞིག་དེ་ནི་ང་དང་ནོར་འཁྲུལ་མང་པོ་ཞིག་ཡོང་སེ་ང་དང་མགོ་ལོག་མང་པོ་བརྩིས་ནོག། ད་དོན་དག་པོ་དེའི་དབང་གིས་དེ་ནི་ང་དང་འོ་ད་རྨོངས་པ་དེའི་དབང་གིས་དེ་ནི་ང་དང་སྡིག་པ་མི་དགེ་བ་ལ་སོགས་པ་ཆགས་སྡང་རྨོངས་གསུམ་ལ་སོགས་པ་མང་པོ་ཞིག་བསགས་ཏེ་དེ་ནི་ང་དང་འོ་ད་འཁོར་བ་ཡང་ནས་ཡང་དུ་སྐྱེ་བ་ལེན་ན་ནོག་ཞུ་མཁན་པོ་ནོག་ག་ལ། དོན་དག་པོ་ཤོད་པ་སང་ན་འོ་ད་དེ་ཟུག་ཞིག་ག་ནས་ང་དང་ཞུ་ནོག། དེ་བ་དེ་ནི་དཔེ་གསལ་ཏེ་དཔེར་ན་ང་དང་ཁྱིམ་མཚེས་པ་ཞིག་ཡོད་ན་དེ་ཁྱིམ་མཚེས་པ་མ་སྐྱོན་ཅན་དེ་ནི་རྫུན་ཅན་དེ་ནི་ཁ་དང་ཁོག་པ་མི་མཐུན་མཁན་དེ་ཟུག་ཞིག་ཡོད་ན་དེ་གནས་སྟངས་པོ་ཁོའི་རྒྱུ་རྐྱ་ལ་ཞིག་མེད་ན་དེ་ནི་ང་དང་ཁྱིམ་མཚེས་པ་འབྲེལ་ནས་ནམ་ཡིན་ན་ཆོག་གོ་ས་ནོག། དེ་ནས་དེ་གནས་སྟངས་མ་ནི་མེད་ར་ལ་རྒྱུ་ཏན་ཏན་ཅིག་མེད་ར་ལ་དེ་ནི་ཁོ་མཉམ་པོ་འབྲེལ་བཅོ་སའི་དེ་ཟུག་བཅོ་ཅིག་དང་དེ་ནི་ང་དང་མ་དགའ་དྲག་ཆེན་མོ་ཡོང་ཅེས་ཅི་ཟེར་ཆེ་ན་ང་དང་དོན་དག་པོ་ང་དང་གྱོང་གུད་ཆེན་མོ་ཡོང་ཅེས། མནོ་བསམ་ཆེན་མོ་ཡོང་ཅེས་དེ་ཟུག་ཞིག་ཡོང་ང་ནོག། དེ་སོང་པ་ས་ན་ཁོང་གནས་སྟངས་པོ་ཚང་མ་ཞིག་རྒྱུས་ཡོད་ན་དེ་ནི་ང་དང་འབྲེལ་བ་ག་ཟུག་ཞིག་བཅོ་ཟིན་ཅི་བཅོ་ཁན་ཧ་གོ་ནོག། དེ་ཙོགས་ས་ཅ་ལག་ག་ཟུག་ཞིག་ཡིན་ན་ག་ཟུག་ཅ་ལག་ཞིག་ཡིན་ན་དེ་ཙོགས་ས་གནས་སྟངས་གཉིས་སུ་ཡོད་ཀྱག། ཤོད་པ་དེའི་ཐོག་ནས་ད་ང་དང་གཞི་དངོས་པོའི་གནས་ལུགས་ཀྱི་ཐོག་ནས་གཞི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གནས་སྟངས་པོ་ང་དང་ཧ་གོ་དགོས་ཤེས་པོ་ཙམ་ཞིག་ཁག་ཅན་ཡིན། དེ་བོའི་ཐོག་ག་དེ་ནི་མདང་ཞུས་ཚར་དེ་ན་ག་ལ། ད་དེ་རིང་ཞུ་ཅེས་པོ། ད་དེ་ནས་ནོག་རྒྱུ་དེ་ནས་དེ་ལ་དགག་བྱ་རང་བཞིན་ནམ་བདག་མེད་ལུགས་ནི། ད་ལྟ་རང་རེའི་མིག་སོགས་ཀྱིས་གཟུགས་སོགས་མཐོང་བ་དང་ཡིད་ཀྱིས་རྟོགས་པ་དང་མྱོང་བ་སོགས་ཡུལ་སྣང་ཇི་འདྲ་ཞིག་འཆར་ཡང་དགག་གཞིའི་ཡུལ་དེ་དང་དེའི་དགག་བྱ་རང་བཞིན་ནམ་རང་དབང་བའི་ངོ་ཡོད་པའམ་ཡུལ་རང་གི་ངོ་ནས་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་ཅིང་། ད་ང་དང་དེ་ལ་དགག་བྱ་རང་བཞིན་ནམ་དགག་བྱ་རང་བཞིན་ཀ་བོ་ཁྱེར་ཏེ་ན་ང་དང་དགག་ཅེས་པོ་ཡ་ད་ང་དང་དགག་དགོས་ཤེས་ཅན་ཅི་ནོག་ཟེར་ན་དངོས་པོ་ཅ་ལག་ག་ཟུག་ཞིག་ན་དེ་རང་དབང་གིས་གྲུབ་པ་རང་བཞིན་གྱིས་གྲུབ་པ་མདོར་ན་ཁོ་རང་ངོས་ནས་གྲུབ་པ་ཞུ་བ་མདོར་ན་ག་ལ་བདེན་པར་གྲུབ་པ་ཞུ་བ་དེ་རྣམས་ཡང་ན་བདག་མེད་ལུགས་པོ་ག་ཟུག་ཞིག་ག་ནས་ཡིན་ནོག་ཟེར་ན། དག་ས་ང་དང་མིག་ནས་མཐོང་ཡིན་ཡོད་ཀ་ནས་དེ་ནས་གཟུགས་ཀྱི་ཅ་ལག་གཟུགས་ཅ་ལག་ག་ཟུག་སྒྲོག་སྒྲོག་ཅིག་ཡིན་འདུག་ག་ཟུག་མིག་ནས་གཟུགས་མཐོང་བ་ནོག། རྣམ་ཅོག་གི་སྒྲ་ཚོར་ར་ནོག། སྣ་ཁུང་དྲི་མ་སྣོམ་མ་ནོག། དེ་ནས་ལྕེ་ཡིས་ང་དང་བྲོ་བ་མྱོང་བ་ནོག། དེ་ནས་གཟུགས་པོས་དེ་ནས་ང་དང་ག་ཟུག་ཞིག་ཡིན་ན་འཇམ་པོ་རྩུབ་པོ་ཡ་དེ་ཙོགས་ག་ཟུག་ཞིག་ཡིན་ན་མྱོང་བ་ནོག་ག་ལ། ལུས་ཤེས་ཀྱི་རེག་བྱ་ཟུག་དེ་ཙོགས་སི་དབང་པོ་ལྔ་ཡིས་ང་དང་མཐོང་སྣང་དང་དེ། དེ་ནས་ང་དང་མང་པོ་ཞིག་ག་ཟུག་ཡོད་ཀྱག། དེ་དང་དེ་ན་ཙོགས་ས་ཡིད་ཀྱིས་རྟོགས་པ་དེ་ནི་ཡིད་ཀྱི་ཤེས་པས་དེ་ནི་ཅ་ལག་མང་པོ་ཞིག་ང་དང་རྟོགས་པ་ནོག། དེ་ཡང་དེ་ན་ཙོགས་ས་མྱོང་བའི་ཐོག་ནས་ང་དང་ཅ་ལག་མང་པོ་ཞིག་ང་དང་མྱོང་བའི་ཐོག་ནས་སྒྲུབ་ཅེས་ཡོད་ཀྱག། དེ་ག་ཟུག་ཞིག་དེ་ནི་ང་དང་བསམ་པའི་ནང་ཤར་ར་ཡོད་ན། དེ་ནས་ཤར་བ་ནང་བཞིན་དེ་ནི་དགག་བྱའི་ཡུལ་དེ་དང་དེ་དགག་བྱ་རང་བཞིན་ནམ། དེ་འཆར་ཀ་ནས་དེ་ཅ་ལག་ཚང་མ་ཁོ་དགག་བྱ་རང་བཞིན་ནམ་ཡང་ན་རང་དབང་གི་ཡུལ། རང་བཞིན་ནམ་རང་དབང་གི་ངོར་ཡོད་པའམ་ཡུལ་གྱི་ངོས་ནས་གྲུབ་པ་ལྟ་བུ་ཞིག་སྣང་རྒྱུ། རང་དབང་ངམ་རང་བཞིན་ནམ་ཡུལ་ཁོ་རང་ངོས་ནས་གྲུབ་པ་ཞིག་ང་དང་གྲུབ་པ་ཙོགས་ཤིག་ང་དང་སྣང་ནོག་ཞུ་ཟེར་ནོག། ད་ཅི་ཞུས་ཟེར་ན་ཞུ་ན་དེ་ནི་ང་ཏང་ཅ་ལག་ཙམ་ཞིག་ནི་ཅི་ཞིག་མཐོང་བ་ཡོད་ན་དེ་ནི་ཁོ་རང་ངོས་ནས་གྲུབ་པ་ཞིག་དང་ཁོ་རང་རང་དབང་གིས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཙོགས་ཤིག་ང་ཏང་མཐོང་བ་ནོག། ཅི་ཞིག་ཡིན་ན་ང་ཏང་དེ་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ནི་དེ་ཙོགས་མཐོང་བ་ནོག། ཤོད་པ་སང་ན། ད་དོན་ལ་དེ་ཙོགས་ཤིག་མ་ནོག་ག་ལ། ང་ཏང་མཐོང་མཁན་ནང་བཞིན་གྱི་ང་ཏང་རང་དབང་གིས་གྲུབ་པ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་ཟེར་མཁན་པོ་ང་ཏང་ཀུན་རྫོབ་ཤེས་པ་འཁྲུལ་པའི་ངོར་དེ་ག་ཟུག་ཞིག་ཡིན་ན་དེ་ནི་བདེན་སྣང་གི་བག་ཆགས་ཀྱི་དབང་གིས་དེ་དག་ཐམས་ཅད་བདེན་པར་གྲུབ་པར་སྣང་ང་ནོག་ག་ལ། ང་ཏང་རྩ་བའི་ལྟེ་བ་དབང་ཤེས་ལ་བདེན་པར་གྲུབ་པར་སྣང་མ་སྣང་གི་ཐོག་ནས་དེ་རྩོད་པ་མང་པོ་ཞིག་རྒྱག་དཀའ་བོ་དབུ་མ་རང་རྒྱུད་པས་དེ་ནི་ན་མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཞུས་སེ་དེ་དབང་ཤེས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་མ་སྣང་ཐོག་ནས་ང་ཏང་རྩོད་པ་དང་དེ་ཚོ་གི་ཐོག་ནས་གཞུང་ནས་ན་མ་བགྲོ་གླེང་ཆེན་མོ་ཡོང་ནོག་ག་ལ། ད་ཅི་ཡིན་ན་མ་ན་དེ་ནས་དབང་ཤེས་ལ་སོགས་པ་དེ་དག་གི་ཀ་ཟུག་ཅ་ལག་ཞིག་ཡིན་ན་དེ་ནི་ང་ཏང་ཅི་མཐོང་བ་ནོག་ཟེར་ན་རང་ངོས་ནས་གྲུབ་པ་རང་དབང་གིས་གྲུབ་པ་པ་ཚིག་ང་ཏང་མཐོང་བ་ནོག་ག་ལ། ད་ང་ཏང་བསམ་ན་ཀ་ཟུག་མཐོང་བ་མེད་ལ། ང་ཨི་ཟུག་དེ་མཐོང་ཅིག་དང་བུམ་པ་ཞིག་ནི་མཐོང་འདུག། མེ་ཏོག་ཞིག་ནི་མཐོང་འདུག། ཅོག་ཙེ་ཞིག་ནི་མཐོང་འདུག་བསམ་ཅེས་མ་ཏང་ང་ཏང་ངོས་བཟུང་ཐུབ་པ་མ་ནོག། དེ་བདེན་པར་གྲུབ་པ་སྣང་བ་དེ། དོན་ལ་ང་ཏང་དེ་ཚང་མ་བདེན་པར་གྲུབ་པ་སྣང་བ་ཁོ་རང་ངོས་ནས་གྲུབ་པ་ཞིག་སྐྱབས་ང་ཏང་སྣང་ཅེས་ཤིག་ཨ་ཟུག་ཡོང་ནོག་ག་ལ། ཤོད་པ་སང་ན་དེ་ཟུག་ཞིག་ག་ནས་ཞུ་ནོག། ཤོད་པ་ཡུལ་རང་ངོས་གྲུབ་པ་ཡོད་ཅིང་དེ། དེའི་གནད་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་མ་རྟོགས་པའི་ཤེས་པ་འཁྲུལ་བྱེད། ཤེས་པ་ལ་འཁྲུལ་བྱེད་ཀྱིས་ཁྱབ་པ་ཡིན་གསུངས་ཏེ། ད་ཤོད་པ་སང་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་མ་རྟོགས་པའི་གཞན་ཤེས་པ་ང་ཏང་ཀ་ཟུག་རྒྱལ་ལས་སང་རྒྱལ་ལ་ཞིག་ཡོད་ན་ཚང་མ་ལ་དེ་ནི་རང་དབང་གིས་གྲུབ་པའོ་སྣང་ནོག་ཞུ་ནོག་ག་ལ། དབུ་མ་ཐལ་འགྱུར་བའི་ལུགས་ལ། དེ་ཚང་མ་ལ་རང་དབང་གིས་གྲུབ་པ། རང་ངོས་ནས་གྲུབ་པ་ཅ་ལག་ག་ཟུག་ཞིག་ཡིན་ན་རང་བཞིན་གྱིས་ང་ཏང་སྣང་ང་ནོག། ང་ཏང་ཅིག་བསམ་བློ་བཏང་ན་སྣང་ང་ནོག་ལ། ང་ཏང་དེ་བོ་སྣང་མཁན་པོ་དེ་ཚོ་ཧ་གོ་ཐུབ་པ་མ་ནོག་ལ། ང་ཏང་སྣང་མེད་ན་བདེན་པར་གྲུབ་པ་ཟེར་མཁན་ག་ཟུག་ཡིན་ན་ང་དེ་རིང་མ་ནི་བདེན་པར་གྲུབ་པ་ཁོ་རང་ཚོར་མ་ཚོར་རང་ངོས་ནས་གྲུབ་པ་སྣང་མི་ནུག་ཟེར་ཙོགས་ཟེར་ཡིན་ན་དེ་ཟུག་མ་ནོག། ང་ཏང་ག་ཟུག་ཞིག་བསམ་བློ་བཏང་ན་ཁོ་རང་ངོས་ནས་གྲུབ་པ་ཅིག་རང་བཞིན་ནས་ང་ཏང་ཤུགས་ཀྱི་བག་ཆགས་ལྷན་སྐྱེས་ཀྱི་དབང་གིས་ང་ཏང་མ་ནི་ཟེར་ཡོང་ནོག་ལ། ད་མེད་མཁན་དེ་ཙོགས་མི་སྣང་མཁན་ནི་ཤེས་པ་གཅིག་གི་ཀྱང་ཀ་བོ་ཁྱེར་ཏེ་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཞུ་མཁན་པོ། མདོར་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་བོ་དེ་ཙོགས་སྣང་ང་མ་ནོག་ག་ལ། བདེན་པར་གྲུབ་པ་སྣང་ང་མ་ནོག་ག་ནི་གཞན་ནི་ཤེས་པ་ག་ཟུག་ཡིན་ན་ཚང་མ་ལ་ང་ཏང་བདེན་པར་གྲུབ་པ་སྣང་ང་ནོག་ག་ལ། ག་ཟུག་ཤེས་པ་རྟོགས་བློ་བསམ་པ་བློ་ག་ཟུག་སྐྲག་ས་སྐྲག་ཤེས་རབ་ག་ཟུག་ཞིག་རྒྱལ་ལས་སང་རྒྱལ་ལ་ཡིན་ན་བདེན་པར་གྲུབ་པ་སྣང་ང་ནོག། བདེན་པར་གྲུབ་པ་སྣང་བ་དང་རང་ངོས་ནས་གྲུབ་པ་སྣང་བ། ད་དེ་ཚང་མ་ཙོགས་ན་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་དེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཚང་མ་དོན་དག་ཙོགས་ནོག་ག་ལ། བདེན་པར་གྲུབ་པ་སྣང་ང་ནོག་པ་ཡིན་ན་བདེན་པར་གྲུབ་པ་སྣང་བ་དང་འཛིན་པ་ཞུ་མཁན་ཡིན་ན་ཁྱད་དུ་རྒྱག་ག་ལ། དཔེར་ན་ང་ཏང་སྣང་ང་ནོག་ཡིན་ན་འཛིན་ན་མ་ནོག་ཞུ་མཁན་པོ་སྣང་བ་དང་འཛིན་པ་གཉིས་ཀྱི་ནང་ན་ཁྱད་དུ་རྒྱག་ག་ལ། ད་དེ་བོ་སྤྱི་བཏང་དེ་ཡོག་ནས་ཙ་པིག་ཞིག་ཡོང་འདུག་ག་ལ། དེ་བོ་ནས་ཐོག་ག་སྤྱི་བཏང་བློ་རིག་གི་ཐོག་ནས་བློ་དང་རིག་པ་ཤེས་པའི་རྣམ་གཞག་གི་ཐོག་ནས་ང་ཏང་དེ་བོ་ཙ་པིག་ཧ་གོ་ན་དེ་བོའི་ཐོག་ནས་ང་ཏང་གསལ་པོ་ཤོད་དང་ནོག་མ་ནི་གཞན་ཨེག་དམ་ཨ་ཟུག་ཆ་མ་ནོག་ག་ལ། ཤོད་པ་ས་ན་སྣང་བ་དང་འཛིན་པའི་ནང་ཁྱད་དུ་རྒྱག་ཤོད་པ་ཤེས་པ་ག་ཟུག་ཞིག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་མ་གཏོགས་པའི་གཞན་ཤེས་པ་ག་ཟུག་ཞིག་ཡིན་ན་ཚང་མ་ལ་བདེན་པར་གྲུབ་པ་སྣང་ཐག་ཆོད་སྣང་ནོག་ལ། སྣང་ཐག་ཆོད་སྣང་ནོག། དེ་ནི་ང་ཏང་འོ་དེ་ནོག། ཁྱབ་པ་ཡིན། འོ་ན་གཟུགས་སོགས་ཀྱི་ཆོས་ཐ་སྙད་དུ་ཡོད་པ་རྣམས་འཇོག་བྱེད་ཀྱི་བློ་ཚད་མ་མེད་པའམ། ཡང་བློ་འཁྲུལ་བ་ཕྱིན་ཅི་ལོག་ཅིག་གི་ངོར་ཡོད་པ་ཙམ་གྱིས་ཡོད་གོ་ཆོད་ན་མེད་པ་མི་སྲིད་པ་མི་འགྱུར་རམ་ཟེར་ན། ད་དེ་ཟུག་ཞིག་ཡིན་ན། དེ་ནི་ང་ཏང་གཟུགས་སོགས་ཀྱི་ཆོས་ཐ་སྙད་ཀྱི་ཡོད་པ་རྣམས་འཇོག་བྱེད་ཀྱི་བློ་ཚད་མ་མེད་པའམ། ད་དེ་ཟུག་ཞིག་ཡིན་ན་ག་ཟུག་ཞིག་ཤེས་པ་ག་ཟུག་ཞིག་ཡིན་ན་དེ་ཚང་མ་ལ་ད་སྟོང་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་མ་རྟོགས་པའི་ཤེས་པ་ག་ཟུག་ཞིག་ཡིན་ན་ཚང་མ་ལ་དེ་ནི་ང་ཏང་བདེན་པར་གྲུབ་པ་སྣང་ང་ཡོད་ན། དེ་ནི་གཟུགས་ལ་སོགས་པ་ད་ཅ་ལག་གཟུགས་སོགས་ཀྱི་ཅ་ལག་ག་ཟུག་ཞིག་ཡིན་ན་དེ་ཚང་མ་དེ་ནི་ཐ་སྙད་དུ་ཡོད་པ་འཇོག་བྱེད་ཀྱི་བློ་ཚད་མ་ཞིག་མེད་པ་ཆ་ཆེ་འདུག། ཅི་ཞུ་ན་དེ་ཚང་མ་ལ་བདེན་པར་གྲུབ་པ་སྣང་ན་ནི་ཚད་མ་མ་ཡིན་པ་ཆ་ནོག། བློ་ཚད་མ་མ་ཡིན་པ་ཆ་ནོག། དེ་བློ་ཚད་མ་མ་ཡིན་པ་ཆ་ན་ནི་དེ་ནི་དེ་ཐ་སྙད་དུ་དེ་ནི་ང་ཏང་མེ་ཏོག་ཅོག་ཙེ་བུམ་པ་ག་རི་དེ་ནི་ང་ཏང་ཅི་ཞིག་གི་ན་ལ་དེ་ནི་ང་ཏང་མི་སྲིད་དེ་ཁྱོད་ན་ཕ་མ་ཡ་ང་ཏང་གཉེན་ཉེ་དྲུང་ཡ་ཚ་བོ་ཚ་མོ་དེ་ཟུག་ཚང་མ་ཡོད་དེ་ནོག་པ། ཐ་སྙད་ཀྱི་དབང་གིས་ཡོད་དེ་ནོག་པ། ཡིན་ན་དེ་ཚང་མ་ཡོད་པ་འཇོག་པའི་བློ་ཞིག་གིས་རྒྱག་པ་དེ་ཚང་མ་ཧ་གོ་བའི་བློ་ཡང་ན་ཡོད་པ་རྟོགས་པའི་བློ་ཞིག་གིས་རྒྱག་པ་དེ་ཚང་མ་ཚད་མ་མ་ཡིན་པ་ཆ་དེ་ཚད་མ་ཡང་དག་པ་དེ་ནི་དེ་ཚང་མ་བློ་ཡང་དག་པ་མན་མཁན་ཅིག་ཆ་ཆེ་སོང་ཀ་ཅི་ཟེར་ན་དེ་ཚང་མ་བདེན་པར་གྲུབ་པ་ཞིག་སྣང་དེ་ནོག་པ་ཞུ་ནོག་ལ། སྣང་དེ་ནོག་ཟེར་ཏེ་ད་ང་ད་དྲི་བ་ཚོགས་སོང་ན་ཡང་བློ་འཁྲུལ་བ་ཕྱིན་ཅི་ལོག་གི་ངོར་ཡོད་པ་ད་དེ་མན་པ་བློ། ད་དེ་ཡིན་ནོག་པ། དེ་ནི་བློ་དེ་ཚང་མ་བློ་འཁྲུལ་བ་ཕྱིན་ཅི་ལོག་ཞིག་ཆགས་ཡོད་ན་དེ་བློ་འཁྲུལ་བ་ཕྱིན་ཅི་ལོག་གི་ངོར་ཡོད་ན། ཕྱིན་ཅི་ངོར་ཡོད་པ་ཙམ་གྱིས་ཡོད་གོ་ཆོད་པ་མི་སྲིད་པས་མི་འགྱུར་རམ། ད་བློ་འཁྲུལ་བ་ཕྱིན་ཅི་ལོག་གི་ངོར་ཡོད་པ་ཙམ་གྱིས་ཡོད་གོ་ཆོད་པ་ ཡིན་ན་དེ་ནི་མེད་པའི་ཆོས་མི་སྲིད་པར་འགྱུར་རོ། ད་ཆོས་མེད་མཁན་ནི་ཆོས་མ་ནི་མེད་མཁན་ཙོགས་ཤིག་ཆགས་ནོ། དཔེར་ན་ང་དང་ཅི་བྱུང་ན་ད་ཨི་བོ་ཁྱེར་ཏེ་ན་ཚིག་པོ་ཁྱེར་ཏེ་ན་ཁོ་ཁག་པོ་ཙོགས་ཤིག་འདུག་དཔེར་ན་གངས་རི་ཁྱེར་ཏེ་ན་དཀར་པོ་ནོ། ནམ་ཡང་དེ་ནི་གངས་རི་སྔོན་པོ་ཞིག་ཡོང་ང་མ་ནོག་ག་ལ། གངས་རི་སྔོན་པོ་ཡོད་ཀྱག་ཟེར་ན་མེད་ཀྱག་ག་ལ། མེད་ཀྱག་པ་ཡིན་ན་ཡང་དེ་ནི་ང་དང་ཀ་ཟུག་ཞིག་ཆགས་ནོག་ཟེར་ན་གངས་རི་སྔོན་པོ་སྣང་བའི་ཡང་ང་དང་དབང་ཤེས་ཤིག་ཡོད་ནོག་དེ་དབང་ཤེས་ཡོད་ན་གངས་རི་སྔོན་པོ་སྣང་བའི་དེ་མིག་གི་ཤེས་པས་གངས་རི་སྔོན་པོ་ང་དང་སྣང་ང་ནོག་སྣང་ང་ཡོད་ན་དེ་མིག་གི་ཤེས་པ་བོ་འཁྲུལ་ཤེས་ནོག་འཁྲུལ་ཤེས་ཤིག་ཡིན། ད་ལོག་ཤེས་ཡང་ཆགས་ནོག་ད་ལོག་པའི་ཤེས་པ་དང་འཁྲུལ་པའི་ཤེས་པ་གཉིས་ཀ་ནོག་དེ་གངས་རི་སྔོན་པོ་དང་དབང་ཤེས་འཁྲུལ་པའི་ཤེས་པའི་ངོ་ལ་དེ་སྣང་བའི་བློ་དེ་འཁྲུལ་པའི་ཤེས་པ་ཡིན་པ་སང་དེ་ནི་གངས་རི་སྔོན་པོ་མེད་པ་ཞིག་དེ་ཟུག་ཞིག་ག་ནི་ང་དང་བོར་ར་ནོག་ག་ལ། མེད་པ་ཞིག་ནོག་གངས་རི་སྔོན་པོ་མེད་ཀྱག་ཅེས་ཟེར་ན་བློ་ཡང་དག་པའི་ངོར་ཡོད་དགོས་ས། ད་དེའུ་དྲི་བ་ནོག་ད་དེ་ཟུག་ཞིག་ཡིན་ན་གངས་རི་སྔོན་པོ་སྣང་བའི་དབང་ཤེས་ལ་སོགས་པ་དེ་དག་འཁྲུལ་ཤེས་ཡིན་པ་ཡིན་ཙང་དེའི་ངོར་ཡོད་པ་ཙམ་གྱིས་ཡོད་པ་འཇོག་ཐུབ་པ་མ་ནོག་མེད་པ་ཡིན་མ་ཐུབ་པ་ཡིན་ཙང་གངས་རི་སྔོན་པོ་སོགས་མེད་ཀྱག་ཟེར་ནོག་ད་ཁྱོད་རང་བློ་ཚང་མ་ཤེས་པ་ཚང་མ་དེ་ནི་འཕགས་པའི་མཉམ་གཞག་མ་གཏོགས་པའི་ཤེས་པ་གཞན་ཚང་མ་དེ་ནི་ང་དང་འཁྲུལ་པའི་ཤེས་པ་ཡིན་ན་ནི། དེ་ནི་དེ་ཚང་མའི་ངོར་ཡོད་པ་ཙམ་གྱིས་ཡོད་པ་འཇོག་པ་ཡོད་ན་དེ་ནི་ཤེས་བྱ་དེ་ནི་མེད་པའི་ཆོས་མི་སྲིད་པར་འགྱུར་འདུག་གངས་རི་སྔོན་པོ་ལ་སོགས་པའང་ཡོད་ཟེར་དགོས། དེ་ནི་ཅ་ལག་ཀ་ཟུག་ཞིག་ཡོད་མེད་དེ་སྤེ་ར་ཁོ་རང་མེད་མཁན་ཆ་ནི་མེད་མཁན་ནི་ཆོས་ཤིག་མེད་མཁན་ཆ་རུ། གངས་རི་སྔོན་པོ་མེད་དེ་ནོག་པ་ཡིན་ན་གངས་རི་སྔོན་པོའང་ཡོད་ཟེར་དགོས། ཅི་ཟེར་ན་བློ་ཕྱིན་ཅི་ལོག་པ་ལ་སོགས་པ་དེ་དག་གིས་ཀྱང་གངས་རི་སྔོན་པོ་མཐོང་བ་ནོག་ཀ་བོ་ཁྱེར་ཏེ་ན་གངས་རི་སེར་པོ་མཐོང་མཁན་ནང་ཡོད་ཀྱག་ག་ལ། ཁ་ཅིག་གངས་རི་དཀར་པོ་ནོག་པ། གངས་རི་སེར་པོ་ཅི་མཐོང་ནོག་ཟེར་ན་མིག་ག་ན་ཚ་ཡོད་དེ་མཁྲིས་པའི་ན་ཚའི་དབང་གིས་གངས་རི་སེར་པོ་མཐོང་ཅེས། ཡང་ཁ་ཅིག་ག་མིག་ཨི་ཟུག་གི་འཁྲུལ་བའི་དབང་གིས་གངས་རི་སྔོན་པོ་མཐོང་ཅེས། ཡང་ཁ་ཅིག་ག་དེར་ང་དང་མིག་ཨི་ཟུག་ཅོ་ཚེ་དེ་འཁྲུལ་བའི་མིག་གི་ན་ཟུག་ཨི་ཟུག་ཅོ་ཅིག་དང་ཟླ་བ་གཅིག་ག་ཟླ་བ་གཉིས་མཐོང་ཆོག་ཟླ་བ་གཉིས་མེད་ཀྱག་པ་ན་མ་ཟླ་བ་གཅིག་མ་ནི་ཡོད་མེད་ཀྱག་པ་དེ་ཙོགས་མཐོང་ཆོག་ཨུ་ཟུག་གི་འཁྲུལ། ལོག་པའི་ཤེས་པ་མང་པོ་ཡོད་ཀྱག་དེ་ཤེས་པ་འོ་ནི་ཡུལ་གངས་རི་དཀར་སེར་པོ་དང་སྔོན་པོ་དང་ཟླ་བ་གཉིས་ལ་སོགས་པ་མེད་དེ་ནོག་པ། ད་དེ་ཚང་མ་མེད་མཁན་ཆ་ཅེས་མི་ནུག་དེ་ཚང་མ་ཡོད་ཟེར་ཁོ་ཚང་མ་ཅི་ཟེར་ན་འཁྲུལ་པའི་ཤེས་པ་ཡིན་ནོག་ཁོ་ཐུབ་པ་དེ་ཀུན་གྱི་ཁོ་འཇོག་བྱེད་ཀྱི་ཚད་མ་མེད་པའི་རྒྱུ་མཚན་གྱིས་ཁོ་མེད་པ་འཇོག་དགོས་ས་ནོག་དེ་འཇོག་ཟེར་པ་དེ་ཁྱོད་རང་འགྲིག་ག་མི་ནུག་ཅི་ཟེར་ན་ཁོ་འཇོག་བྱེད་ཀྱི་ཚད་མ་ཡོད་དགོས་ཤེས་མི་ནུག་བློ་ཐམས་ཅད་འཁྲུལ་པའི་ཤེས་པ་ཡིན་གྱི་འདུག་ག་ཞུས་སོ། དོན་དག་སྟོན་པ་ད་ཡི་བན་ཆེ་དྲག་པོ་ཙོགས་ཤིག་ཆ་བྱས་ན་ཡ། ད་འུ་ཟུག་ཤེས་ནོག་ད་ཅི་ན་མ་ན་ཡང་འཁྲུལ་པའི་ཤེས་པ་ཕྱིན་ཅི་ལོག་གི་ངོར་ཡོད་པ་ཙམ་གྱིས་ཡོད་གོ་ཆོད་ན་མེད་པ་མི་སྲིད་པ་མི་འགྱུར་རམ་ཟེར་ན་བདེན་གྲུབ་ཏུ་སྣང་བའི་འཁྲུལ་ཤེས་ཡིན་པ་དང་རང་གི་ཡུལ་གྱི་གཙོ་བོ་ལ་མི་བསླུ་བའི་ཚད་མ་ཡིན་པ་མི་འགལ་ཏེ། ད་དེ་ཟུག་ཡིན་ན། ད་དོན་དག་ཅི་ཡོད་ཟེར་ན་འོ་དེ་ཟུག་མ་ནོག་དེ་ནི་འཁྲུལ་པའི་ཤེས་པ་ཟེར་མཁན་དང་ཧ་ལས་ཀ་བོ་བདེན་གྲུབ་ཏུ་སྣང་བའི་ཆ་ནས་ཁོ་འཁྲུལ་པའི་ཤེས་པ་བཞག་སའི་འབོར་ཤེས་ཤིག་དང་རང་གི་གཙོ་བོ་ཡུལ་གྱི་གཙོ་བོ་ལ་མི་བསླུ་བའི་ཆ་ནས་ཚད་མ་ཡིན་པ་དེ་འགལ་བ་མེད་ཀྱག་འཁྲུལ་ཤེས་ཡིན་མཁན་ཚད་མ་ཡིན་མཁན་ཡོད་ཀྱག་ཞུ་ཟེར་ན་ཧ་ལས་ཀ་བོ་ཁྱེར་ཏེ་ན་བུམ་པ་རྟོགས་པའི་ང་དང་སོ་སོ་སྐྱེ་བོའི་རྒྱུད་ཀྱི་ང་དང་ཤེས་པ་དང་ཀ་བ་རྟོགས་པའི་ཤེས་པ་དང་འོ་ད་བུམ་པ་རྟོགས་པའི་ཤེས་པ་ལ་སོགས་པ་དེ་དག་འཁྲུལ་པའི་ཤེས་པ་ཡིན་ནོག་པ། ཡིན་ནའང་བློ་ཚད་མ་ཡིན་ནོག་ཡིན་ནའང་ཅི་བས་ཡུལ་ན་ཡུལ་གྱི་གཙོ་བོ་བུམ་པ་ལ་སོགས་པ་དེ་དག་ཡོད་དེ་ན་ཟེར། ཡོད་པ་སང་དེ་དག་འཇོག་བྱེད་ཀྱི་བློ་དེ་ཚད་མ་བོར་དགོས་ས་ནོག་སྤྱིར་བཏང་ཐ་སྙད་དུ་ཡོད་པ་ལ། དེ་ནི་ཐ་སྙད་ཁྱད་ཆོས་གསུམ་ལྡན་ཞུ་ཟེར། དེ་ནི་ང་དང་ཞུ་ཟེར་རྒྱ་གཞུང་ཆེན་མོ་ནས་ཐ་སྙད་ཁྱད་ཆོས་གསུམ་ལྡན། ད་ཐ་སྙད་ཁྱད་ཆོས་གསུམ་ལྡན་ཞུ་ན་དེ་ཁོ་མང་པོ་ཆ་ཅན་ཧ་ལ་སྤྱིར་བཏང་དེའི་ཐོག་ལ་མ་ང་དང་སྤྱི་གཞི་ཆེན་མོ་ནོག་ག་ལ། ཐ་སྙད་ཁྱད་ཆོས་གསུམ་ལྡན་ག་ཟུག་ཡིན་མིན་ཁྱད་ཆོས་གསུམ་ལྡན་གྱི་འགྲོ་སྟངས་དེ་ཨ་ཟུག་བྱས་ན་དེ་ནི་ཐ་སྙད་དུ་ཡོད་ཟེར་མཁན་ག་ཟུག་ཞིག་ཡིན། ཐ་སྙད་དུ་ཡོད་པ་ལ་ག་ཟུག་ཞིག་འོ་ཞེས་ཡིན་ཟེར་མཁན་ཚང་མ་གསལ་པོ་ཤོད་ད་ནོག་ལ། ད་དེ་ཚང་མ་ང་དང་མ་འགྲིབ་ཆ་ཅན་ན་དོན་འོ་ཞེས་མིན་ནོག་ད་དོན་དག་པོ་འཁྲུལ་པའི་ཤེས་པ་དང་ལོག་པའི་ཤེས་པ་ལ་ཁྱད་ཡོད་ཀྱག་ཞུ་ཟེར་ན། འཁྲུལ་པའི་ཤེས་པ་ཡིན་མཁན་དེ་ནི་ཤེས་པ་ཚད་མ་ཡིན་མཁན་ཡོད་ཀྱག་དཔེར་ན་བུམ་པ་རྟོགས་པའི་ཚད་མ་ལ་སོགས་པ་དེ་དག་ང་དང་ཅི་ནོག་ཞུ་ན་འཁྲུལ་པའི་ཤེས་པ་ཡིན་ནོག་ཡང་ཚད་མ་ཡིན་ནོག་ཡང་གངས་རི་སྔོན་པོ་སྣང་བའི་དེ་ནི་ང་དང་ཤེས་པའི་ཡོད་ཀྱག་པ། གངས་རི་སྔོན་པོ་སྣང་བའི་མིག་ཤེས། གངས་རི་སྔོན་པོ་མཐོང་མཁན་ནི་མིག་ཤེས་པོ་འཁྲུལ་པའི་ཤེས་པའང་ཡིན་ནོག་ལོག་པའི་ཤེས་པའང་ཡིན་ནོག་ཅི་བས་ཞུ་ན་ཁོའི་ཡུལ་གྱི་གཙོ་བོ་གངས་རི་སྔོན་པོ་ནོག་གངས་རི་སྔོན་པོ་མེད་དེ་ནོག་ཡང་གངས་རི་སྣང་བའི་དེ་ནི་ང་དང་མིག་ཤེས་ཡོད་ཀྱག་གངས་རི་དཀར་པོ་སྣང་བའི་མིག་ཤེས་དེ་བོ་ཅི་ནོག་ཞུ་ན་འཁྲུལ་པའི་ཤེས་པ་ཡིན་ནོག་ལོག་པའི་ཤེས་པ་མ་ནོག་ལོག་པའི་ཤེས་པ་མ་ཡིན་པའི་རྒྱུ་མཚན་ཅི་ནོག་ཟེར་ན་ཁོའི་ཡུལ་གྱི་གཙོ་བོ་གངས་རི་དཀར་པོ་དེ་ཡོད་པ་སང་ཁོ་ལོག་པའི་ཤེས་པ་མ་ནོག་འཛིན་སྟངས་ཀྱི་ཡོད་དེ་ནོག་འཁྲུལ་པའི་ཤེས་པ་ནོག་ཅི་ཟེར་ན་གངས་རི་སྣང་ཙམ་གྱིས་གངས་རི་ལ་སོགས་པ་དེ་དག་བདེན་པར་གྲུབ་པ་སྣང་བ་རང་ངོས་ནས་གྲུབ་པ་སྣང་བ་ཡིན་ཙང་འཁྲུལ་པའི་ཤེས་པ་ཡིན་ནོག་ཟེར། དེ་སོང་པ་འཁྲུལ་པའི་ཤེས་པ་དང་ཚད་མ་གཉིས་ཀ་འགལ་བ་ཆགས་མ་ནོག་གསུངས་ཏེ་ན་བདེན་པར་གྲུབ་པ་སྣང་བའི་འཁྲུལ་པའི་ཤེས་པ་ཡིན་ཡང་རང་གི་གཙོ་བོ་ལ་མི་བསླུ་བའི་ཚད་མ་ཡིན་པས་མི་འགལ་ཏེ། དཔེར་ན་ཞུ་སྲིད་དོ། ད་ཨི་ཚང་མ་ཨི་ཟུག་མང་པོ་ཞུ་མ་མང་པོ་ཆ་ཚུལ། དཔེར་ན། གཟུགས་འཛིན་མིག་ཤེས་ཀྱི་གཟུགས་ད་གཟུགས་འཛིན་མིག་ཤེས་ལྟ་བུ་གཟུགས་བདེན་གྲུབ་ཏུ་སྣང་བའི་གཟུགས་ཤེས་ཡིན་མོད་ཀྱང་དེ་གཟུགས་སུ་འཛིན་པའི་གཟུགས་བདེན་གྲུབ་ཏུ་མི་འཛིན་པའི་ཚད་མ་ཡིན། དེར་མ་ཟད་གཟུགས་འཛིན་མིག་ཤེས་དེ་གཟུགས་ཀྱི་སྣང་བ་དང་གཟུགས་བདེན་གྲུབ་ཏུ་སྣང་བ་ལ་ཚད་མ་ཡིན་ཏེ། འོ་ད་ཅི་ནོ་ཞུ་ན་གཟུགས་འཛིན་མིག་ཤེས་དེ་ཁྱེར་ཏེ་ན་གཟུགས་བདེན་གྲུབ་ཏུ་སྣང་བའི་ཆ་ནས་འཁྲུལ་བའི་ཤེས་པ་ནོ། གཟུགས་གཟུགས་སུ་འཛིན་པའི་ཆ་ནས་ཁོ་ཚད་མ་ཡིན་ནོ། གཟུགས་གཟུགས་སུ་འཛིན་ན་ནོ། གཟུགས་སུ་འཛིན་པ་ནང་བཞིན་ཁོ་ཚད་མ་ཆ་ནོ། དེ་སྐྱོད་པ་ཟེར་ན་འཁྲུལ་བའི་ཤེས་པ་ཡིན་པ་དང་ཚད་མ་ཡིན་ཀ་འགལ་བ་མ་ནོག། དཔེར་ན་གཟུགས་འཛིན་པའི་དེ་ནི་ང་དང་འོ་ད་གཟུགས་འཛིན་མིག་ཤེས་ལྟ་བུ་སོང་ཙང་དེ་ན་ལ། དེ་མ་ཟད་གཟུགས་འཛིན་མིག་ཤེས་ཀྱི་གཟུགས་ཀྱི་སྣང་བ་དང་གཟུགས་བདེན་གྲུབ། གཟུགས་འཛིན་མིག་ཤེས་ཀྱི་གཟུགས་སྣང་བ་དང་གཟུགས་བདེན་གྲུབ་ཏུ་སྣང་བ་ཚད་མ་ཡིན། གཟུགས་འཛིན་མིག་ཤེས་ཀྱི་གཟུགས་སྣང་བ་དང་གཟུགས་བདེན་གྲུབ་ཏུ་སྣང་བ་ཚད་མ་ཡིན་ཞུ་ནོ། སྣང་བ་ལ་ཚད་མ། རང་གི་སྣང་བ་ལ་ཚད་མ་ཡིན། དབུ་མ་ཐལ་འགྱུར་བའི་ལུགས་ལ་ཤེས་པ་ག་ཟུག་ཞིག་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། རང་གི་སྣང་བ་དེ་ཡོད་ཞུ་ནོ་ལ། ད་དེ་སྔོན་སྤྱི་དང་གྲུབ་མཐའི་ནང་ཆ་ན་མ་འགྲིབ་ཆ་ནོ་ག་ལ། ད་ཅི་ན་འུ་ཟུག་ཞིག་ཞུ་ནོ་ག། ད་གཟུགས་བདེན་གྲུབ་ཏུ་སྣང་བ་ཚད་མ་ཡིན་ཏེ། ཡུལ་རིག་པའི་ཤེས་པ་ཞེས་པ་ཡུལ་དེའི་རྣམ་པ་ཤར་བའི་སྟོབས་ཀྱིས་དེའི་རྣམ་པ་ཅན་དུ་སྐྱེ་བའི་གསལ་ཞིང་རིག་པ་ཤེས་པ་ཟེར་བ་ཡིན་པས། གཉིས་སྣང་ཅན་གྱི་ཤེས་པ་གང་ཡིན་ཡང་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་པ་གསུངས་ཞུ་ཟེར། ད་ག་ཟུག་ཞིག་ཡིན་ན་མ་ན་དོན་དག་པོ་དབུ་མ་ཐལ་འགྱུར་བའི་ལུགས་ལ་གཉིས་སྣང་ཅན་གྱི་ཤེས་པ་ཡིན་ན་འདྲ། ག་ཟུག་ཞིག་ཡིན་ན་ཤེས་པ་དེ་དག་ཐམས་ཅད་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་ནོ། འཁྲུལ་ཤེས་ཡིན་ན་འདྲ། ལོག་ཤེས་ཡིན་ན་འདྲ། ག་ཟུག་ཤེས་པ་ཡིན་ན་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་ནོ་གསུངས་ཏེ་ན། སྐྱོད་པ་ས་ན་སྣང་བ་ལ་ཚད་མ་ཡིན་ནོ་ཞུ་ཟེར་ནོ། ད་འུ་ཟུག་ཞིག་ཞུ་ན་འགྲིག་ཅི་འདུག། ད་ཡི་ག་རེ་མང་པོ་ཞིག་ཧ་གོ་སོ། མང་པོ་ཞིག་མཁྱེན་ཅི་སང་དཀགས་པོ་ཆེ་ན་ལ་ཡིའུ་ཁྱེད་དེ་ཙེ་བུ་ཁྲག་སོ་ནང་ཡིན་དུས་ཚོད་ཨ་ཟུག་ཧ་གོ་ཆ་ཅི་ཞིག་མ་ནོ། ཨེག་དམ་ཧ་གོ་དང་ཅི་ཞིག་ཨ་ལ། འུ་ཟུག་ཞིག་ཞུ་ཅེས་སི་ཉ་ལེ། དེ་ནས་ཡང་བློ་འཁྲུལ་བ་ཕྱིན་ཅི་ལོག་གི་ངོར་ཡོད་ཙམ་གྱིས་ཡོད་གོ་ཆོད་པ་མིན་ཏེ། དཔེར་ན་རབ་རིབ་ཅན་གྱི་མིག་ཤེས་ལ་སྐྲ་ཤད་འཛག་ན་མངོན་སུམ་དུ་སྣང་ཞིང་དེའི་རྣམ་ཅན་དུ་སྐྱེ་བའི་སྣང་བ་དེ་ལ་མངོན་སུམ་གྱི་ཚད་མ་ཡིན་ཡང་སྣང་བ་དེའི་སྣང་གཞིར་གྱུར་པའི་སྐྲ་ཤད་འཛག་པ་གཏན་ནས་མེད་པའི་བློ་དེ་ཡུལ་གྱི་གཙོ་བོར་བསླུ་བ་ཡིན་པས་རང་དང་འཛིན་སྟངས་དངོས་སུ་འགལ་བའི་བློ་ཚད་མ་གཞན་གྱིས་གནོད་པའི་རྒྱུ་མཚན་གྱིས་ལོག་ཤེས་སུ་འདོད་ཅིང་དེའི་ངོར་ཡོད་པས་ཡོད་གོ་ག་ལ་ཆོད་ཞུ་ཟེར། ད་དོན་དག་པོ་དེ་ག་ནས་དེ་བོ་ཞུ་ཟེར་ནོ། ཡང་བློ་འཁྲུལ་བ་ཕྱིན་ཅི་ལོག་གི་ངོར་ཡོད་པ་ཙམ་གྱིས་དེ་ནི་ཡོད་གོ་ཆོད་པ་མ་ཡིན་ཏེ། བློ་འཁྲུལ་བ་ཕྱིན་ཅི་ལོག་ལོག་པའི་ཤེས་པའི་ངོར་ཡོད་པ་ཙམ་གྱིས་ཡོད་གོ་ཆོད་ད་མ་ནོ། དཔེར་ན་རབ་རིབ་ཅན་གྱི་མིག་ཤེས་ལ་སྐྲ་ཤད་འཛག་སྣང་། སྐྲ་ཤད་འཛག་པར་སྣང་བ་མངོན་སུམ་སྣང་ཞིང་། སྐྲ་ཤད་འཛག་པར་མངོན་སུམ་དུ་སྣང་བ་ན། དཔེར་ན་བློ་དག་ས་དེ་རེད། བློ་འཁྲུལ་བ་ཕྱིན་ཅི་ལོག་གི་ངོར་ཡོད་པ་ཙམ་གྱིས་ཡོད་ཅེས་སི་གོ་ཆོད་ད་མ། ཡོད་གོ་ཆོད་ད་མ་ནོ། དཔེར་ན་རབ་རིབ་ཅན་ཟེར་དུས་མིག་རབ་རིབ་ཅན་དཔེ་ཟ་མ་ཟི་མེ་གྱུར་ཏེ་སྐྲ་ཤད་འཛག་པར་སྣང་བ། སྐྲ་དེ་ནི་ང་དང་སྐྲ་ཚང་མ་པ་ཁ་འོ་ཁྱེད་དེ་ན་དེ་ཟུག་ཞིག་ཞུ་རོ། རབ་རིབ་ཅན་གྱི་མིག་ཤེས་ལ་སྐྲ་ཤད་འཛག་པར་སྣང་བ། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ཟུག་ག་འདུག་ཁྱེད་དེ་ན་ན་ཚ་ཞིག་ཡང་ན་ང་དང་ཟུར་མོ་ཞིག་གིས་བཞག་སྟེ་མིག་འཁྲུལ་ཏེ་དེ་ནི་ང་དང་སྐྲ་མ་ནི་ཡི་ཟུག་འབུད་དེ་ཡོང་མཁན་ཙོགས་ཤིག་སྣང་ནོག་ཟེར་དུས་སྐྲ་ཚང་མ་པད་སྒོ་ནས་མ་ནི་འབུད་དེ་ཡོང་མཁན། སྐྲ་འཛག་པར་སྣང་བ། འཛག་པར་ཟེར་ན་འཛག་ཅེས་ཡོག་ག་པད་ཁོ་རང་འབུད་དེ་ཡོང་མཁན་ཙོགས་ཤིག་དེ་ཟུག་ཞིག་སྣང་ནོག་ཞུ་རོ། དེ་ང་དང་ལོག་པའི་ཤེས་པ་ཞུ་རྒྱག་པ། ད་ད་ཅི་གང་རུང་དངོས་པོ་ཞུ་བ་ན་ཙོག་ཙོག་ནང་འོ་ད་དེ་ཟུག་ཞིག་སྣང་ནོག་པ། དེ་འཛག་པར་སྣང་བ་དེ་ལ་མངོན་སུམ་གྱི་ཚད་མ་ཡིན་ནོག། དེ་ཤེས་པ་དེ་རབ་རིབ་ཅན་གྱི་མིག་ཤེས་ལ་དེ་སྣང་བ་ནང་བཞིན་དེ་ནི་སྐྲ་ཚང་མ་འཛག་པ་དང་སྐྲ་འབུད་དེ་ཡོང་ཅེས་དང་དེ་ཟུག་ཞིག་ཅང་མེད་ཀྱག། མེད་ཀྱག་པ་ཡུལ་བློ་དེ་རབ་རིབ་ཅན་གྱི་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ཀྱི་ངོར་དེ་ལྟར་སྣང་ནོག་པ། སྣང་བ་ཙམ་གྱིས་ཡོད་པ་ཞིག་བཞག་ཐུབ་པ་མ་ནོག་ཞུ་ཟེར་ནའོ། དེ་རྣམ་པ་ཅིག་ཏུ་གྱུར་པས་ན་མངོན་སུམ་ཚད་མ་ཡིན་ཡང་སྣང་བ་དེའི་སྣང་གཞིར་གྱུར་པའི་སྐྲ་ཤད་འཛག་པ། སྣང་བ་དེའི་སྣང་གཞིར་གྱུར་པའི་སྐྲ་འཛག་པ་དེ་གཏན་ནས་མེད་ཀྱག། མེད་པས་བློ་དེ་ཡུལ་གྱི་གཙོ་བོར་བསླུ་བ་ཡིན་པས། བློ་དེ་ཡུལ་གྱི་གཙོ་བོ། ཤེས་པ་དེ་ཡུལ་གྱི་གཙོ་བོ། སྐྲ་ཤད་འཛག་པ་དེ་མེད་པ་ཡིན་ཙང་སྐྲ་ཤད་འཛག་པ་ལ་འཛག་པ་དེ་ཡུལ་གྱི་གཙོ་བོ་ནོག། དེ་ལ་འཁྲུལ་བ་ཡིན་མ་ནོག། ཡིན་ཙང་དེ་མ་ཡིན་པའི་རྒྱུ་མཚན་ཅི་ནོག་ཟེར་ན་དེ་འཛག་པ་དེ་མེད་ཀྱག་ཟེར། དེ་མེད་པར་རྟོགས་པའི་ཚད་མ་དེ་ཡང་དག་པ་དང་དེ་མེད་པར་རྟོགས་པའི་བློ་དེ་ཡང་དག་པའི་ཚད་མ་ཡིན་ཙང་ཁོ་ལ་དངོས་སུ་འགལ་བའི་ཚད་མ་ཞིག་གིས་གནོད་ད་ནོག། དེ་སོང་པ་ས་ན་སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ཞུ་མཁན་པོ་ལོག་པའི་ཤེས་པ་དང་འཁྲུལ་བའི་ཤེས་པ་ཡིན་ནོག། ཁོའི་ངོར་ཡོད་ན་ཡོད་གོ་ཆོད་ད་མ་ནོག་ཞུ་ཟེར་ནོག། དོན་དག་པོ་དེ་འོ་ནོག། དེའི་ངོར་ཡོད་པའི་ཡོད་གོ་ག་ལ་ཆོད་ཞུ་ཟེར། ད་དེ་རིང་ངུ་ཟུག་ཞིག་ཡིན། ད་དེ་རིང་ཡི་ག་མ་ན་གྲ་སྒྲིག་དྲག་པོ་རྫོགས་ཤིང་འདུག་ག་ལ། དེ་ནི་རེ་རེ་ག་མང་པོ་ཞུས་ན་ནི་མ་མང་པོ་ཆ་ཅེས་སོགས་ཤིག་ཚོད་རག་ག་ལ། ད་སྐྲ་ཤད་འཛག་པར་སྣང་བ་ཟེར་ག་ག་ཟུག་ཞིག་ཡིན། དེ་ནི་འཁྲུལ་བའི་ཤེས་པ་དང་ལོག་པའི་ཤེས་པ་ཟེར་ག་ནི་སྐོར་རུ་བཤད་ན་མ་མང་པོའི་ཆ་ཅེས་འདུག་ས་མ་རག་ག་ལ། ད་སྒྲོག་སྒྲོག་ཙོག་པོ་ཨུ་ཟུག་ཞིག་ག་བོར་ཙམ་ཉ་ལེ། དེ་ནི་ཉིན་ཞིག་ཡི་ག་ནི་ད་ འདི་ཡང་ན་ངས་ཞག་སྟོང་མ་ནི་ཞག་སྟོང་ཞུས་ཟེར་ནོག་ད་མ་ནི་ཡི་ཚིག་གུན་ཀ་ན་ཧ་མ་གོ་ཧང་དང་དེ་ནི་ཚིག་རེ་རེ་ཀ་ངས་འགྲེལ་བཤད་ད་ཟུག་ཆ་མ་ནོག་ཉི་ཞའོ་ན་ཟུག་ཆ་ཅི་ད་མཉམ་པོ་ཡིན་ན། དྲི་བ་སལ་ལ་མཛད་ཞུས་ཟེར་ཡ་ལ། དྲི་བ་སལ་ན་དེ་ནི་དེ་རེ་རེ་བཅོས་སེ་ང་དང་ཞིབ་གསལ་བཅོས་སེ་ང་དང་ཨ་ཟུག་ཆ་ནོག་ག་ལ་ཧ་གོ་ཐུབ་ཅེས་དང་མཁྱེན་ཐུབ་ཅེས་སི་སྐབས་ཤིག་ཐོབ་པ་ནོག་བསམ་མ་རག་དྲི་བའི་ཀ་ནས་ང་དང་ཡོན་ཏན་མང་པོ་ཞིག་སློབ་སྦྱོང་མང་པོ་ཞིག་དྲི་བ་སལ་ཏེ་ང་དང་ཨ་ཟུག་ཆ་ནོག་མ་ནི། འདི་ཀ་ནས་ཟེར་ཤེས་གཅིག་པའི་པུ་རི་གི་པུ་ར་ཡིན་ན་ཟེར་ཐུབ་པ་མ་ནོག་ག་ལ་པུ་ར་ལུས་ཐུབ་པ་མ་ནོག་ཤོད་པ་དྲི་བ་སལ་དེ་ནི་ཡི་ཀ་ཟུག་ནག་ཙ་ར་ཡུ་ར་བྱ་སྟེ་དྲི་བ་སལ་ལ་མཛད་དེ་དེ་ནི་ང་དང་འོ་ད་དེ་ནི་སལ་པོ་ཞིག་བྱེད་ནོག་ག་ལ། དྲི་བ་སལ་མ་ནི་དྲི་བ་སལ་མ་ནི་ཨིན་ཅི་མིན་ཅི་ཀ་ནི་མི་དེ་ང་དང་ཡི་ཚོགས་པ་གཅིག་པོ་མ་ནོག་ཡང་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ལ་ཙ་ར་ཡུ་ར་བྱ་སྟེ་དྲི་བ་སལ་ལ་མཛད་དེ་ཡི་ཚང་མ་དྲི་བ་སལ་ན་དེ་བ་ཁྱོད་རང་སོག་པོ་ནོག་ཟེར་མཁན་སུ་གཅིག་མེད་ཀྱག་ཡང་ཁ་ཅིག་གིས་དེ་ཟུག་ཞུ་ཡོང་འདུག་ང་དང་དྲི་བ་ཙོགས་དེ་ཟུག་བཏང་ཅི་ད་ནི་ཚོད་ལྟ་ལྟ་རུ་ཟེར། ཚོད་ལ་ལྟ་དེ་ཡིན་ཅི་འདུག་ཟེར་ཙོགས། དེ་ཡང་ཁོ་རང་ག་ཟུག་ཞིག་ཡིན་མི་ཤེས་ཡ། དེ་ཚོད་ལ་ལྟ་གོ་ཤེས་མི་རྒྱག་དྲི་བ་བཏང་ན་དེ་ལན་ཡོད། ལན་བཏང་ཅེས་སོང་ན་ལན་གཏོང་། ལན་བཏང་ཅེས་མེད་ན་དེ་ནི་ཆུབ་བྱ་དེ་འདུག་ཅེ་ན་དེ་ནི་ལན་ནང་བཏང་རྒྱུ་མེད་དེ་ཟུག་མེད། དེ་ནི་ཨ་བོ་ཆོ་དྲི་བ་བཏང་ག་ནི་མི་རེད། ཚོད་ལྟ་བཅོས་ཏེ་ཁོས་ཟེར་ཁོས་ང་ཚོད་ལྟ་བཅོས་ཟུག་ཁྱེད་ཡི་ཟུག་བཅོས་རུག་ཟེར་ཙོགས་དེ་ཟུག་རུ་ཟེར་ཏེ་དྲི་བ་བཏང་མཁན་པོ་ཌའུན་ཆ་བཅུག་ཅེས། པབ་ཅེས། ལྕགས་ཅེས་སུ་གོ་ཤེས་ཤོག་ནང་ཡོང་འདུག་ང་དང་ཅི་ཟུག་ན་དེ་ཟུག་མཐོང་ཅེས་ཡོང་འདུག་དྲི་བ་བཏང་ན་རང་ད་ང་ལན་ཅིག་དྲི་བ་ལན་ཅིག་རྒྱབ་ཅེས་མེད་ན་ང་ཁྲེལ་བ་ཆ་ཆེ་རག་བསམ་མ་ཙོགས་དེ་ཟུག་བསམ་ཅེ་ན་ལྕགས་ཅེས་སུ་གོ་ཤེས་བཏང་ཟེར། དེ་ནས་ཚོད་ལྟ་བཅོ་རུག་རྡོ་རྡོ་ཙོགས་དེ་ཟུག་བཅོ་འདུག་དེ་ཟུག་འདུག་དེ་ཁོ་དོན་དག་མེད་མཁན་ཅིག་རང་དྲི་བ་སལ་ལ་མཛད་མ་ནི། ཚང་མ་དྲི་བ་སལ་ལ་མཛད་མ་ནི་དྲི་བ་ཡི་ཙོགས་ནང་པའི་ཆོས་སུ་དོ་བ་ཙ་ར་ཡུ་ར་བྱ་དེ་ང་དང་དྲི་བ་སལ་ན་དེ་ནི་ང་དང་བློ་གྲོས་རྒྱས་ས་ནོག་ཤེས་པ་རྒྱས་ས་ནོག་དེ་ནི་ང་དང་བདེན་པའི་ཆོས་ཤིག་ངོ་ཐོག་ཅིག་ང་དང་ར་འཕྲོད་ད་ནོག་དེ་ནི་ང་དང་ནང་པ་ཡིན་ཟེར་ན་ཡིན་གོ་ཆོད་པ་ཞིག་དང་ང་དང་བདེན་པའི་མིའི་སྐྱེ་བ་ལེན་ན་ནང་པའི་སྐྱེ་བ་ལེན་ན་ལེན་གོ་ཆོད་པ་ཞིག་ནོག་མ་ན་དེ་ནི་ཡུལ་དུ་ཞིག་ཡིན་ནོག་བསམ་མ་རག་ཡ་ཇུ་ལེ། ཐུགས་རྗེ་ཆེ།